ཆོས་རྒྱལ་ཁྲི་སྲོང་ལྡེ་བཙན་འདི་ག་དུས་འཁྲུངས་རེད་ཟེར་དུས་སྐབས་སུ་ཁྲི་སྲོང་ལྡེ་བཙན་འདི་ད་རྒྱ་ནག་གི་ཐང་ཡིག་དང་ང་ཚོའི་ཏུན་ཧོང་ཡིག་ཆ་དང་དེ་ཚོ་ཡར་མར་བསྡུར་བ་ཡིན་པ་ཡིན་ན། ཁྲི་སྲོང་ལྡེ་བཙན་འདི་642་ལོར་འཁྲུངས་ཡོད་རེད། ག་རེ་ཟེར་ན། རྟ་ཡི་ལོ་ལ་བཙན་པོ་བྲག་དམར་དུ་འཁྲུངས་ལབ་མཁན་ཞིག་ད་རྟ་ཡི་ལོ་དེ་ག་དུས་འཁེལ་གྱི་ཡོད་ཟེར་ན་642་འཁེལ་བསྡད་ཀྱི་འདུག་བ། བྱས་ཙང་དགོངས་དག་640་མ་742་ལ། 742་ལ་ཁྲི་སྲོང་ལྡེ་བཙན་འཁྲུངས་གནང་རེད། ད་ག་དུས་མྱ་ངན་ལས་འདས་རེད་ཟེར་དུས་སྐབས་སུ་797་ལ་མྱ་ངན་ལས་འདས་རེད། ད་ཁྲི་སྲོང་ལྡེ་བཙན་གྱི་ཆབ་སྲིད་ཐུགས་འགན་བཞེས་པའི་དུས་སྐབས་དེ་742་ནས་797་ལ་དེའི་ནང་ལ་རེད། ད་འདིའི་ལོ་ནང་འདི་གི་ནང་ལ་ནམ་རྒྱུན་ང་ཚོའི་སྤུར་རྒྱལ་བཙན་པོ་ཁྲི་སྲོང་ལྡེ་བཙན་ཟེར་ཡང་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་མཛད་པ་ག་རེ་རེད་པས་ཟེར་དང་འདིའི་གནས་ཚུལ་ཚང་མ་ལོ་ད་འདིའི་ལོ་ནང་འདིའི་ནང་ལ་བྱུང་བཞག་རྒྱུ་ཞིག་རེད། བྱས་ཙང་ད་དེ་ཡིན་དུས་སྐབས་སུ་ཁྲི་སྲོང་ལྡེ་བཙན་གྱི་མཛད་པ་ཆེ་ཤོས་གཅིག་ག་རེ་རེད་ཟེར་དུས་ཟེར་ན། བོད་ཀྱི་མཐའ་བཞི་རྒྱ་སྐྱེད་གནང་ཡ་དེ། སྲོང་བཙན་སྒམ་པོའི་སྐབས་སུ་བོད་ཁམས་གཅིག་གྱུར་བཟོས་རེད་བ། གཅིག་གྱུར་བཟོས་རྒྱུ་དེ་རིམ་པས་མང་སྲོང་དང་གུང་སྲོང་དང་འདུས་སྲོང་མང་པོ་བྱས་དང་ཁྲི་ལྡེ་གཙུག་བརྟན་གྱི་སྐབས་སུ་རིམ་པས་རྒྱ་སྐྱེད་དང་དམག་འཐབ་མང་པོ་ཞེ་པོ་བྱས་རེད་ད། བྱས་པ་མི་ཚད་ད་རྩེ་མོར་སོན་ཡ་དེ་སྤུར་རྒྱལ་བཙན་པོའི་ཆབ་སྲིད་ཀྱི་མངའ་ཐང་རྩེ་མོར་སོན་ཡ་དེ་སྲོང་བཙན་སྒམ་པོའི་སྐབས་སུ་རེད། ད་འདིའི་ནང་ནས་ང་ཚོས་ཀྱི་ང་རང་ཚོ་དང་ད་དེ་འདྲ་ཡང་འབྲེལ་བ་ཡོད་རྒྱུ། འགལ་ཟླ་ཡོད་རྒྱུ་ལོ་རྒྱུས་ཐོག་ནས་སྲོང་བཙན་ནས་བྱས་རྗེས་ད་ལྟ་བར་དུ་ང་ཚོའི་འགལ་ཟླ་ཡོད་པ་ད་དུང་དང་འགལ་ཟླ་ཐག་མ་ཆོད་རྒྱུ་དེ་བོད་དང་རྒྱ་གཉིས་ཀྱི་འབྲེལ་བ་དེར་ཆགས་བསྡད་རེད་བ། ད་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་བྱས་ན་བོད་དང་རྒྱ་གཉིས་ཀྱི་འབྲེལ་བ་དེ་ཧང་སང་གི་ག་རེ་ཟེར་ན་ཕྱོགས་གཅིག་ནས་འབྲེལ་བ་ཡག་པོ་ཡོད་པའི་རྣམ་པ་ལོ་ཅིག་ཡོད་རེད། ཁྲི་སྲོང་ལྡེ་བཙན་སྔོན་དོན་དུ་ལ་གྱིམ་ཤིང་ཀོང་ཇོའི་བཙུན་མོ་ལ་སླེབས་རེད་བ། ཡིན་པ་ཡིན་ན་ལ་དུས་སྐབས་དུས་སྐབས་སུ་ཁྲི་ལྡེ་གཙུག་བརྟན་མེས་ཨག་ཚོམ་དང་། ལྷག་པར་དུ་ཁྲི་སྲོང་ལྡེ་བཙན་སྐབས་སུ་བོད་ཀྱི་དམག་གི་སྟོབས་ཤུགས་ཚང་མ་ལོ་ཤར་ཕྱོགས་ལ་མར་དྲངས་རྗེས་ཨ་ནི་རྒྱ་ནག་ཐང་ཅིག་བས་དེ་ག་རེ་ཟེར་ན་དཀའ་ངལ་ཞེ་པོ་གཏོད་ཀྱི་འདུག་བ། རྒྱ་ནག་གི་ས་ཁུལ་ད་སུང་ཀྲུའུ་ཟེར་དང་ལན་ཀྲུའུ་ཟེར་དང་ལེའོ་ཀྲུའུ་ཟེར་མཁན་བཟོ་དང་ཝེ་ཀྲུའུ་ཟེར་མཁན་བཟོ་འདྲ་དང་ཁྲང་ཀྲུའུ་ཟེར་མཁན་བཟོ་འདྲ་དང་དེ་ཚོ་གི་ས་ཁུལ་དེ་ཚོ་ད་དེ་ཤ་བྱས་པ་ཡིན་ན། ཀན་སུའུ་དང་ཧྲན་ཤི་ཟེར་མཁན་དང་སི་ཁྲོན་ཟེར་མཁན་གྱི་ས་ཁུལ་འདི་ཚོའི་གི་ད་མངའ་ཁུལ་གྱི་ད་རྒྱལ་ཕྲན་བཟོ་འདྲ་དང་ཁོ་རང་ཀྲོའུ་ཁག་ལ་དུས་སྐབས་སུ་ང་ཚོ་མངའ་སྡེ་བཟོ་འདྲ་ཅིག་ཡོད་ར། འདི་ཚོ་མང་པོ་ཅིག་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་དབང་དུ་བསྡུས། དབང་དུ་བསྡུས་པའི་མི་ཚད་ཨ་ནི་རྒྱ་ནག་གི་དཔྱ་བཅག་དགོས་དེ་དེ་གིན་ང་ཚོའི་སྲོང་བཙན་སྒམ་པོའི་སྐབས་སུ་རྒྱ་ནག་གིས་ང་ཚོ་ལ་དཔྱ་ཁྲལ་བཅག་དགོས་ཞུ་བ་དཔྱ་བཅག་དགོས་དེ་བཟོས། ད་ཁྲི་སྲོང་ལྡེ་བཙན་གྱི་དུས་762་གཡས་གཡོན་དུ་ལ་རྒྱ་ནག་གོང་མ་གཅིག་མྱ་ངན་ལས་འདས། ཨ་ནི་དེའི་ཚབ་ལ་གོང་མ་ཏའི་ཙུང་ལབ་མཁན་ཅིག་སླེབས་པ་རེད། ཕལ་ཆེར་ཀྲུང་ཙུང་ཡིན། ཀྲུང་ཙུང་གྲོངས་རྗེས་ཏའི་ཙུང་ལབ་མཁན་ཅིག་ཁྲི་ལ་འཁོད་རེད། དེའི་གི་ཨ་ནི་ག་རེ་ཟེར་ན་བོད་ལ་སྔོན་མ་ནང་ལྟར་གྱི་དར་དང་ད་གོས་ཆེན་ལ་སོགས་པའི་དེ་ཚོ་གི་དཔྱ་དེ་ཚོ་མ་བཅག་དུས་སྐབས་སུ་ཨ་ནི་ཆབ་སྲིད་ཞིག་རེད་ལབ་ཞིག་ཏུན་ཧོང་ཡིག་ཆ་ནང་ལ་འདི་འདྲ་བརྗོད་ཡོད་རེད། ད་བཙན་པོ་ག་རེ་ཟེར་ན་རྗེ་བཤིག་ཨ་ནི་ག་རེ་ཟེར་ན་དཔྱ་དར་སོགས་སྨན་བུ་ཆབ་སྲིད་བཤིག་ཟེར། ཆབ་སྲིད་བཤིག་ཟེར་དུས་སྐབས་སུ་དེའི་སྔོན་ལ་མཐུན་སྒྲིལ་ཡོད་རྒྱུ་དེ་ད་མཐུན་སྒྲིལ་མེད་པ་འགལ་ཟླ་ཆགས་པའི་གནས་ཚུལ་བཤད་ཀྱི་འདུག་ཨ་ནི་ཞང་རྒྱལ་གཟིགས་དང་ཨ་ནི་སྟག་སྒྲ་ཀླུ་ཁོང་སོགས་ཀྱིས་ཀིན་ཧྥི་ལ་དམག་དྲངས། གྲ་མ་དྲངས་ཏེ་ཟེར་གྱི་རེད། གྲ་མ་དྲངས་པ་ཟེར་ན་དམག་དྲངས་པའི་དོན་དུ་རེད་བ། གྲ་མ་དྲངས་ཏེ་ཨ་ནི་ཐང་གི་གོང་མ་ག་རེ་ཟེར་ན་ཁྲི་ལས་ཕབ་བམ་བྲོས་ཟེར་གྱི་སྐོར་ཐོག་དེ་ས་ད་དོན་ངོ་རྡོག་རྡོག་དེ་ང་ཚོས་ཀྱི་ཞང་རྒྱལ་གཟིགས་ཞུ་མཁན་དང་སྟག་སྒྲ་ཀླུ་ཁོང་ཞུ་མཁན་འདི་ཚོས་ཀྱི་ཨ་ནི་རྒྱ་ནག་ལ་མར་ཀིང་ཤི་ཟེར་དུས་སྐབས་སུ་ཧྲན་ཤིའི་ནང་ལ་ཡོད་རྒྱ་ནག་ཐང་གོང་མའི་གི་རྒྱལ་ས་དེ་ཤི་ཨན་དེ་ཤ་བྱས་ན་ཤི་ཨན་ལབ་ཀྱི་འདུག་ཨ། སྐབས་དེ་དུས་ཁྲང་ཨན་ལབ་མཁན་དེ་རེད་བ། འདིའི་ག་རེ་ཟེར་ན་བོད་ཀྱི་བཙན་པོའི་གི་དབང་སྒྱུར་བྱས་རྗེས་རྒྱལ་ས་ཁོ་རང་ཡར་ལེན། ཨ་ནི་རྒྱ་ནག་གི་ཏའི་ཙུང་དེ་ཅི་ད་རྒྱ་ནག་ལྷོ་ཕྱོགས་ངོས་ལ་བྲོས་རྒྱུ་ཁེལ་བའི་གི་ལོ་རྒྱུས་དེ་རྒྱ་ནག་གི་ཡིག་ཆ་ནང་ལ་ཐང་གི་ཡིག་ཆ་ནང་ཐང་དེབ་རྙིང་མ་དེ་ཚོ་ལ་གསལ་བསྡད་ཀྱི་ཡོད་རེད་ལ། ང་རང་ཚོའི་ཏུན་ཧོང་ཡིག་ཆ་ནང་ལ་གསལ་བསྡད་ཀྱི་ཡོད་རེད། དེ་ཚོ་ཇི་བཞིན་རང་གསལ་བསྡད་རྒྱུ་གནས་ཚུལ་རེད། བྱས་ཙང་འདི་འདྲས་གསལ་དུས་སྐབས་སུ་ཧ་ལམ་བོད་ཀྱི་སྟོབས་ཤུགས་དེ་སྐབས་དེ་དུས་རྒྱ་ནག་ཐང་གོང་མ་དང་བོད་བཙན་པོ་བྱས་པ་ཡིན་ན་བོད་བཙན་པོ་དགའ་ཆེན་དགུ་ཆེན་གྱི་སྟོབས་ཤུགས་ཆེ་བ་ཡོད་པ་དེ་གནས་བབ་དེ་ནས་ར་སྤྲོད་ཐུབ་ཡས་ཞུ་བ་རེད། དེ་ག་ནང་ད་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ཨ་ནི་ནུབ་ཀྱི་ངོས་ལ་ཆ་བཞག་ན་པར་སིག་པར་སིག་ལབ་ཀྱི་དེ་ཆ་བཞག་ན་ཨ་རབ་དང་ཨི་རན་དང་ཨི་རག་གི་ས་ཁུལ་བར་ལ་སྟོབས་ཤུགས་སྐྱེད་པའི་གི་ལོ་རྒྱུས་གསལ་བསྡད་ཡོད་རེད། དེ་ཚོ་ལ་ཚོང་འབྲེལ་དང་དམག་འཐབ་འདྲ་བྱས། ཨན་ཤི་ཏེ་ཤི་ཟེར་བའི་དེ་ཤ་ཤིང་ཅང་གི་ས་ཁུལ་དེ་ཚོ་ལ་ཆགས་བསྡད་ཀྱི་འདུག་དེ་ཚང་མ་ལོ་ཁྲི་སྲོང་ལྡེ་བཙན་སྐབས་ཀྱི་སྟོབས་ཤུགས་ཀྱི་ཐོག་ནས་གླེང་བཞག་རྒྱུ་ཞིག་རེད། ད་ཙམ་མ་ཟད་པའི་གི་ཁྲི་སྲོང་ལྡེ་བཙན་སྐབས་སུ་གནས་སྟངས་གལ་ཆེ་ཤོས་ཅིག་ས་མཚམས་ཀྱི་བཅད་མཚམས་ཅིག་བྱས་ཡོད་རེད་དེ། ད་དེ་གིན་དམག་ཤོར་ཨ་ནི་ཆབ་སྲིད་གཏན་འཇགས་ལ་མ་བྱུང་རྗེས། 783་ལོ་ལ་ ཨ་ནི་ག་རེ་ཟེར་ན་ས་མཚམས་ཀྱི་བཅད་མཚམས་ཅིག་ཆིང་ཧྲུའུ་ལབ་མཁན་དེ་ལ་བྱས་ཡོད་རེད། ཆིང་ཧྲུའུ་ལབ་མཁན་དེ་དེ་ཤ་ག་པར་འདུག་ཟེར་དུས་སྐབས་སུ་ང་ཚོས་ས་ཆ་ཐོག་ལ་མར་ཚུར་ཞིབ་ལྟ་ལུགས་བརྟག་དཔྱད་ལུགས་བྱས་པ་ཡིན་ན། རྒྱ་ནག་གི་ཧྲན་ཤི་ཞིང་ཆེན་ལབ་མཁན་དེ་དང་ཉིང་ཤ་ཧོས་རིགས་ཀྱི་ས་མཚམས་ལ་ལུང་ཧྲན་ལབ་མཁན་གྱི་རི་རྒྱུད་ཅིག་འདུག་ཨ། འདི་གི་ད་རི་རྒྱུད་ཀྱི་འདབས་ཟེར་ན་འདྲ། འདིའི་གཡས་གཡོན་དེ་ལ་ཆིང་ཧྲུའུ་ཟེར་གྱི་ས་ཆ་དེ་ལ་ངོས་འཛིན་བྱེད་ཀྱི་འདུག་ཨ། བྱས་པ་ཙམ་མ་ཟད་དེ་འདྲ་རྒྱ་ནག་གི་ས་བཀྲ་ལ་བལྟས་ན་ཆིང་ཧྲུའུ་ཤན་ལབ་མཁན་ཅིག་འདུག་ཕལ་ཆེར་འདི་ལ་ངོས་འཛིན་གནང་གི་འདུག་ག་རེ་ཟེར་ན་ཞིབ་འཇུག་གནང་མཁན་ཚོ་གིས། འོ་བྱས་ཙང་དེ་བྱེད་དུས་སྐབས་སུ་བོད་ཀྱི་སྟོབས་ཤུགས་དེ་སྐབས་དེ་དུས་ས་མཚམས་དེ་རྒྱ་དང་བོད་ཀྱི་ས་མཚམས་དེ་ཞེ་པོ་ཅིག་མར་ག་རེ་ཟེར་ན་འགྲོ་བསྡད་པ་དེ་ཤ་གི་རྒྱ་དང་བོད་གཉིས་འདྲེས་བསྡད་རྒྱུ་གི་རྒྱ་ནག་གིས་བཟོས་བཞག་རྒྱུ་གི་ཞིང་ཆེན་ཀན་སུའུ་ཟེར་མཁན་བཟོ་འདྲ་དང་སི་ཁྲོན་ཟེར་མཁན་བཟོ་འདྲ་དང་དེ་ཚོ་ཚང་མ་ལོ་བོད་པ་མར་བརྒལ་བྱས་དེ་ཚོ་ས་ཁུལ་ཚང་མ་ལོ་བོད་པས་དབང་བསྒྱུར་བྱས་བྱས་བསྡད་པའི་གི་ས་ཁུལ་བྱས་བསྡད་འདུག་བ། བྱས་ཙང་དེ་བྱེད་དུས་སྐབས་སུ་ས་མཚམས་ཀྱི་བཅད་མཚམས་དེ་གལ་ཆེ་བོ་ཞེ་པོ་ཅིག་ཡིན་ས་རེད། སྤྱིར་བཏང་བཙན་པོའི་དུས་སྐབས་ལ་རྒྱ་དང་བོད་གཉིས་ཀྱི་ས་མཚམས་ཀྱི་བཅད་མཚམས་དེ་ཐེངས་མ་གསུམ་གནང་ཤག་གཅིག་བདུན་133ལོ་ལ་མེས་ཨག་ཚོམ་སྐབས་སུ་ས་མཚམས་ཀྱི་བཅད་མཚམས་གཅིག་གནང་ཡོད་རེད། ལོ་རྒྱུས་ཡིག་ཆ་ག་ས་ལ་ག་ཟེར་ན་ལ་དམར་ལབ་མཁན་དེ་འཁོད་བསྡད་ཡོད་རེད། རྒྱ་ནག་དང་འབྲེལ་བའི་ཐང་དང་འབྲེལ་བའི་ཡིག་ཆ་མང་པོ་ཞིག་ལ། ང་རང་ཚོ་བོད་པས་བྱས་ན་རྡོ་ཉི་ཟླ་རི་བོ་ལབ་མཁན་ཞིག་འཁོད་བསྡད་འདུག་ཨ། བྱས་ཙང་འདི་ཡི་ས་མཚམས་བཅད་མཚམས་བྱེད་ས་དེ་གཅིག་བྱས་ན་ང་ཚོས་ཀྱི་མཚོ་སྔོན་གྱི་མངའ་ཁོངས་ཀྱི་ས་ཁུལ་ཞིག་མིན་འགྲོ་བསམ་བསམ་ལོ་ཅིག་ཕྱིས་ཕྱིས་ཀྱི་ང་ཚོས་ཀྱི་རྒྱ་བོད་ཀྱི་ས་མཚམས་བཅད་རེད་ཟེར་ས་དེ་ལ། སྔོན་མ་ཁྲི་ལྡེ་གཙུག་བརྟན་མེས་ཨག་ཚོམ་སྐབས་སུ་733ལོ་ལ་ས་མཚམས་བཅད་མཚམས་བྱེད་ས་དེ་ལ་འཁྲུལ་མེད་ན་བསམ་བསམ་གྱི་ཅིག་འདུག་དོགས་གཞི་ལོ་ཅིག་འདུག་གང་བྱས་ད་ས་མཚམས་ཀྱི་བཅད་མཚམས་བྱེད་ས་བར་པ་ཟེར་ན་འདྲ། གཉིས་པ་དེ་783ལོ་ལ་ཡིན་རྒྱུ་དེ་ཆིང་ཧྲུའུ་ལབ་མཁན་དེ་ས་ཆ་བྱེད་དགོས། དེ་དཔེ་དེ་མ་རྒྱ་ནག་གི་ཧྲན་ཤི་དང་དེ་བཞིན་ང་ཚོས་ཞུ་རྒྱུ་ཉིང་ཤ་གི་ས་ཁུལ་ས་མཚམས་སླེབས་དུས་སྐབས་སུ་ཞེ་པོ་ཅིག་པ་རྒྱ་ནག་ས་ཆར་འགྲོ་དུས་ང་ཚོའི་བོད་ཀྱི་བཙན་པོའི་སྟོབས་ཤུགས་དེ་ཤུགས་ཆེ་བོ་ཞེ་པོ་ཅིག་ཆགས་ཡོད་རེད། ད་དེ་ག་ནང་བཞིན་གྱི་སྤུར་རྒྱལ་བཙན་པོའི་སྟོབས་ཤུགས་གཅིག་ང་ཚོས་ག་ནས་མཚོན་གྱི་ཡོད་རེད་ཟེར་ན། 797 98ཡང་མིན་ན་ད་99དེ་འདྲའི་གཡས་གཡོན་དེ་ལ་བཙུགས་བཞག་རྒྱུ་གི་ཁྲི་ལྡེ་གཙུག་བརྟན་ག་རེ་ཟེར་འདི་ཁྲི་སྲོང་ལྡེ་བཙན་ཡང་མིན་ན་ཁྲི་སྲོང་ལྡེ་བཙན་སྲས་སད་ན་ལེགས་མཇིང་ཡོན་ཟེར་གྱི་རེད་བ། ཁྲི་ལྡེ་སྲོང་བཙན་གྱི་དུས་སྐབས་འདིའི་གཡས་གཡོན་ལ་བཙུགས་བཞག་རྒྱུ་གི་འཕྱོངས་རྒྱས་ཟབ་གནས་རྡོ་རིང་ལབ་མཁན་འཕྱོངས་རྒྱས་ལ་བཙུགས་བཞག་རྒྱུ་གི་རྡོ་རིང་གཅིག་ཡོད་རེད། གཙོ་བོ་མཛད་རྗེས་བཀོད་བཞག་རྒྱུ་རྡོ་རིང་གཅིག་རེད། སུས་མཛད་རྗེས་བཀོད་རེད་ཟེར་ན་ཁྲི་སྲོང་ལྡེ་བཙན་གྱིས་མཛད་རྗེས་བཀོད་བཞག་རྒྱུ་རྡོ་རིང་གཅིག་རེད། འདི་གི་རྡོ་རིང་འདི་ནང་ལ་ག་འདྲས་སེ་འཁོད་བསྡད་ཡོད་རེད་ཟེར་ན། ཡར་གྱི་ཏ་ཤིག་མན་ཆད་མར་གྱི་ལུང་ཧྲན་ཡན་ཆད་ཟེར་ཞིག་ཡོད་རེད། ད་ཡར་གྱི་ཏ་ཤིག་ལབ་མཁན་དེ་ལ་སྲིད་དོན་རྒྱལ་རབས་ནང་ལ་དེ་གི་ར་ཤིག་བྲིས་གནང་ཤག་དེ་རྡོ་རིང་མར་བཤུ་མཁན་དང་དཔེ་ཁུངས་གཅིག་ནས་གཅིག་བཤུ་དུས་སྐབས་སུ་དེ་ཏ་དེ་ར་ལ་ནོར་ཤག་ད་དེ་ཁྱུག་བཤུས་པ་ན་ཏ་ར་ལ་ནོར་ཡས་ཀྱི་ཉེན་ཁ་ཞེ་པོ་ཡོད་རེད་བ། ད་དེ་གི་རྡོ་རིང་དག་མ་དང་དེ་དག་བཤུ་ཞེ་པོ་ཅིག་སུས་བཏང་གནང་ཡོད་རེད་ཟེར་ན། དེ་འདྲ་ང་ཚོའི་བོད་ནང་ལ་བཞུགས་རྒྱུ་གི་མཁས་དབང་པ་ཚ་པ་སངས་དབང་འདུས་ཀྱིས་རྡོ་རིང་གི་ཡི་གེ་དང་དེ་ཚང་མ་ལ་དཔེ་དག་མ་ཞིབ་ཏུ་ཞེ་པོ་ཅིག་བྱས་ཡོད། ད་ལྟ་བར་དུ་འདིའི་ནང་ལ་དེ་ག་རང་ཏ་ཤིག་འཁོད་ཤག་ཏ་ཤིག་ཟེར་མཁན་དེ་པར་སིག་དེ་ཤ་བྱས་ན་ཨི་རན་ཟེར་མཁན་གྱི་ཨི་རག་དང་ཨི་རན་དང་ཟེར་མཁན་དེ་ས་ཆ་དེ་ཚོ་ལ་གོ་བསྡད་ཡོད། ད་དེ་མན་ཆད་ནས་མ་གི་ལུང་ཧྲན་ལབ་རྒྱུ་དེ་དེ་གི་ང་ཚོའི་གི་ཉིང་ཤ་དང་ཧྲན་ཤི་གི་ས་མཚམས་ཡོད་རྒྱུ་ལུང་ཧྲན་ལབ་རྒྱུ་ཟེར་དེ་རེད། དེ་བར་དུ་ནི་བོད་བཙན་པོའི་གི་དབང་བསྒྱུར་བྱས་ཟེར་དུས་སྐབས་སུ། ཧང་སང་གི་ག་རེ་ཟེར་ན་ད་ང་ཚོའི་ནམ་རྒྱུན་གྱི་ཁ་རྒྱུན་ལ་སྲོང་བཙན་སྒམ་པོ་གི་ག་རེ་ཟེར་དེ་ཁྲི་སྲོང་ལྡེ་བཙན་གྱི་སུམ་གཉིས་ས་ལ་དབང་བའི་གི་བཙན་པོ་ཟེར་གྱི་བཤད་བསྡད་ཡོད་རེད། ད་སུམ་གཉིས་ཟེར་དུས་འཛམ་བུ་གླིང་ཟེར་ན་དེ་ཀྱང་ང་ཚོའི་འཛམ་བུ་གླིང་ཟེར་ན་འདྲ་འདི་གི་སུམ་གཉིས་ཡིན་ནམ་ན་ཨེ་ཤི་ཡ་གི་སུམ་གཉིས་ཟེར་ཡོད་རེད་ཟེར་ན་ད་དངོས་ཡོད་གནས་ཚུལ་ན་མཐུན་བསྡད་རྒྱུ་བཟོ་འདྲ་ཆགས་བསྡད་འདུག་པར་སིག་ནས་སྟག་གཟིག་ནས་ལུང་ཧྲན་དུ་ཟེར་དུས་སྐབས་སུ་ཞེ་པོ་ཅིག་བས་ཏེ། ས་ཆ་རྒྱ་རིང་པོ་ར། དེ་ག་ནང་བཞིན་གྱི་བྱང་ག་རེ་ཟེར་ན་ཆུ་མོ་གངྒཱ་བར་དུ་ཟེར་གྱི་ཡོད་རེད། དེ་ཤ་བྱས་ན་ཀ་ལི་ཀ་ཏ་རྒྱལ་རྒྱུད་དེ་ཚོ་ལ་ཡིན་ཟེར་བ། བྱས་ཙང་འདི་ལྟ་བྱེད་དུས་སུ་རྒྱ་ཆེ་པོ་ཞེ་པོ་ཅིག་ཟིན་བསྡད་འདུག་བ། དེ་གི་བཙན་པོའི་གི་མངའ་ཐང་ཟེར་ན་རྒྱ་སྐྱེད་གཅིག་རེད། ད་ད་རུང་ད་ཁྲི་སྲོང་ལྡེ་བཙན་གྱི་མཛད་རྗེས་ཆེ་ཤོས་གཅིག་ཨ་ནི་མཁན་སློབ་གཉིས་གདན་འདྲེན་ཞུས་རྗེས་བོད་ལ་སངས་རྒྱས་ཆོས་ལུགས་དར་སྤེལ་བཏང་གནང་ཡ་དང་ཨ་ནི་དགེ་འདུན་པའི་སྡེ་བཙུགས་གནང་ཡ་འདི་ཁྲི་སྲོང་གིས་ད་བོད་ཁམས་རྒྱ་སྐྱེད་དང་དབང་སྒྱུར་རྦད་དེ་རྒྱ་ཆེན་པོ་ཞེ་པོ་བཏང་བ་མི་ཚད་ཨ་ནི་བོད་ཀྱི་རིག་གཞུང་གི་ཐོག་ནས་ག་རེ་ཟེར་ན་ཡང་འགྱུར་བ་མི་འདྲ་བ་ཞིག་ཐོག་ལ་དེ་སྔོན་ལ་བྱས་ན་ང་ཚོའི་གི་སྲོང་བཙན་སྐབས་སུ་སངས་རྒྱས་ཆོས་ལུགས་བོད་ལ་དར་དབུ་བརྙེས་པ་བརྩི་དགོས་ཡོད་རེད། ད་ནི་བརྩི་དགོས་ཀྱི་ཡོད་རེད་དེ་ཡིན་ན་ལ་དེ་ག་ཙམ་གྱི་དར་སོ་བྱུང་བ་ད་དཀའ་ལས་ཁག་པོ་ལ་ཡིན་ས་རེད། སྤྱིར་བཏང་ཏུན་ཧོང་ཡིག་ཆ་ནང་སྲོང་བཙན་གྱིས་སངས་རྒྱས་ཆོས་ལུགས་དར་སྤེལ་བཏང་གནང་རྒྱུ་གི་ཡིག་ཆ་དེ་འདྲ་ད་ད་ལྟ་བར་དུ་ང་ལ་ནི་མཇལ་མ་སོང་། ཅིག་མེད་རྒྱུ་ལོ་ཞིག་བྱས་བསྡད་འདུག་ད་འདི་གི་རྗེས་ལ་མང་སྲོང་དང་འདུས་སྲོང་དང་ཁྲི་ལྡེ་གཙུག་བརྟན་སྐབས་སུ་བན་བོན་འདྲེས་མ་ལོ་ཅིག་ཆོས་གནང་མཁན་ལོ་ཞིག་ཡོད་རེད། བན་དང་བོན་གཉིས་འདྲེས་མ་ལོ་ཅིག་ད་ཁྲི་སྲོང་ལྡེ་བཙན་སྐབས་སུ་ཨ་ནི་གཞི་ནས་ག་རེ་ཟེར་ན་ད་བོན་དེ་ག་རེ་ཟེར་ན་རྦད་དེ་ཅིག་མ་གཞུང་གི་ གཞུང་འབྲེལ་གྱི་ཆོས་དེ་མ་ཡིན་པ་བྱས་ཤིང་སངས་རྒྱས་ཆོས་ལུགས་དེ་གཞུང་འབྲེལ་གྱི་ཆོས་གནང་ཡ་བཟོ་འདྲ་དང་། ལྷག་པར་དུ་འདི་ག་རེ་ཟེར་ན་ད་དར་སྤེལ་བཏང་ཡ་ལ་དགོངས་པ་རླབས་པོ་ཆེ་ཤུགས་ཆེ་བོ་བཞེས་རྗེས་བསམ་ཡས་གཙུག་ལག་ཁང་ཕྱག་བཏབ་ཡ། མཁན་སློབ་གཉིས་གདན་འདྲེན་ཞུ་ཡ་འདི་ད་ང་ཚོའི་ཆོས་འབྱུང་ལོ་རྒྱུས་དེ་ཚོ་ནང་ལ་མང་པོ་ཡོད་རེད། ངས་དམིགས་བསལ་ཞུ་དགོས་ཡ་ཟེར་མི་འདུག་བསམ་གྱི་འདུག་ཡིན་པ་ཡིན་ན་དེའི་ནང་ལ་གནད་འགག་གཅིག་ག་རེ་ཡོད་རེད་ཟེར་ན། ཁྲི་སྲོང་ལྡེ་བཙན་དང་དེ་སྐབས་སུ་ཨ་ནི་བོད་ཀྱི་སངས་རྒྱས་ཀྱི་ཆོས་ལུགས་དེ་ལ་རྒྱ་ནག་གི་ཧྭ་ཤང་གི་ཆོས་དང་རྒྱ་གར་ཨ་ནི་ག་རེ་ཟེར་ན་ཀ་མ་ལ་ཤཱི་ལའི་ཞུས་ན་འགྲིག་གི་འདུག་ནཱ་ལེནྡྲ་ཞུས་ན་འགྲིག་གི་འདུག་མཁན་ཆེན་ཞུས་ན་སོགས་འདི་གི་ཆོས་ལུགས་དེ་གཉིས་ཆར་ལོ་བོད་ལ་དར་བསྡད་ཡ་དང་། ཨ་ནི་བསམ་ཡས་གཙུག་ལག་ཁང་དེ་རྦད་དེ་དེ་ཤ་བྱས་ན་ཡུ་ནི་ཝར་སི་ཊི་ལབ་དགོས་ར། ཌི་པཱར་ཊི་མེན་ཊི་སྡེ་ཚན་མང་པོ་ཞེ་པོ་ཅིག་སྔགས་པ་བདུད་འདུལ་གླིང་དང་སྒྲ་སྒྱུར་ལོ་ཙཱ་གླིང་ཟེར་མཁན་བཟོ་འདྲ་དང་། འདི་འདྲས་ཀྱི་གླིང་ཡོད་དུས། རྣམ་དག་ཚུལ་ཁྲིམས་གླིང་སོགས་འདི་འདྲས་གླིང་ཡོད་དུས་སྐབས་སུ། སྐབས་དེ་དུས་ཀྱི་བོད་པའི་གི་གཅིག་ནས་རིག་གཞུང་རེད། གཉིས་ནས་སངས་རྒྱས་ཆོས་ལུགས་ཀྱི་རིག་གཞུང་དེ་ཧང་སང་གི་རླབས་ཆེ་བོ་ཞེ་པོ་ཅིག་ཡོད་པ། གསུམ་ནས་དེ་རྒྱལ་སྤྱིའི་རང་བཞིན་གྱི་རྣམ་པ་ཡོད་པ་དེ། རྒྱ་གར་གྱི་མཁས་པ་ཡོད་པ། རྒྱ་ནག་གི་མཁས་པ་ཡོད་པ། བྱས་ཙང་འདི་འདྲས་ཀྱི་བགྲོ་གླེང་གནང་དང་འདི་འདྲས་ཀྱི་ཕན་ཚུན་སྦྱང་བཤད་བྱེད་པའི་གི་གནས་བབ་ཆགས་ཡོད་དུས་སྐབས་སུ། ཁྲི་སྲོང་ལྡེ་བཙན་སྐབས་སུ་ག་རེ་ཟེར་ན་ད་སངས་རྒྱས་ཆོས་ལུགས་དེ་ཧང་སང་གི་དར་བའི་རྩེ་མོར་སོན་བསྡད་རྒྱུ་གི་གནས་སྟངས་ལོ་ཆགས་བསྡད་ཡོད་རེད། ཏུན་ཧོང་ཡིག་ཆའི་ནང་ལ་འདི་ག་རང་ཡོད་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་ཨ་ནི་སངས་རྒྱས་ཆོས་ལུགས་ལ་མཉེས་པོ་ཞེ་པོ་ཡོད་པ་སོང་ཙང་ཨ་ནི་ག་རེ་ཟེར་ན་གཙུག་ལག་ཁང་འདི་ག་རེ་ཟེར་ན་བོད་ཁམས་ཐམས་ཅད་ལ་གཙུག་ལག་ཁང་གྲངས་ཀྱིས་མི་ཐུབ་པ་བརྩིགས་གནང་རེད་ཟེར་གྱི་ཡོད་རེད། ཙམ་མ་ཟད་པའི་གི་ཁྲི་སྲོང་ལྡེ་བཙན་ནས་ནམ་རྒྱུན་ང་ཚོས་ཀྱི་ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་ཞུས་བསྡད་ཀྱི་ཡོད་རེད། འདི་ང་ཚོས་ཀྱི་མཁས་པ་དེ་འདྲ་འཚོ་ཞིང་བཞུགས་པའི་བགྲེས་རབས་པ་འགའ་ཤས་ཀྱི་ཡིག་རྙིང་ནང་ལ་ཧ་ལམ་ཆོས་རྒྱལ་ག་རེ་ཟེར་ན་དེ་ཆོས་རྒྱལ་ལབ་མཁན་དེ་འཁོད་མི་འདུག་གསུང་མཁན་དེ་འདྲ་ང་གོ་སོང་སྟེ། འདི་འདྲ་རང་མི་འདུག་ཆོས་རྒྱལ་ལབ་མཁན་འདི་ཁྲི་སྲོང་ལྡེ་བཙན་སྐབས་སུ་རང་ཆོས་རྒྱལ་ཟེར་གསུངས་བསྡད་འདུག་དཔེ་བཤད་ན་དེ་འདྲ་ང་ཡི་ཞུ་རྒྱུ་གི་འཕྱོངས་རྒྱས་ཟམ་སྣེའི་རྡོ་རིང་། 797ཙམ་ལ་བཙུགས་བཞག་རྒྱུ། 97 98དེ་ཚོ་ལ་བཙུགས་བཞག་རྒྱུ་གི་འཕྱོངས་རྒྱས་ཟམ་སྣེའི་རྡོ་རིང་ནང་ལ་ཆོས་རྒྱལ་ཆེན་པོའི་འཕྲིན་ལས་ཟེར་ཏེ། ཆོས་རྒྱལ་ཆེན་པོ་དེ་སུ་རེད་ཟེར་ན་ཁྲི་སྲོང་ལྡེ་བཙན་རེད། ད་རུང་ད་བྱང་ཆུབ་སེམས་དཔའ་ཆེན་པོ་ཟེར་མཁན་དེ་ར་འཁོད་བསྡད་འདུག་བ། བྱས་ཙང་ཆོས་རྒྱལ་ལབ་མཁན་དེ་ང་ཚོའི་ནམ་རྒྱུན་ནང་ནས་ཆོས་རྒྱལ་མེས་དབོན་རྣམ་གསུམ་ལབ་ཀྱི་ཡོད་རེད། དེ་དངོས་གནས་ཀྱི་ཐ་སྙད་དེ་རྙིང་པ་ཞེ་པོ་ཅིག་ཁྲི་སྲོང་ལྡེ་བཙན་སྐབས་སུ་ནང་ཡོད་རྒྱུ། ཨ་ནི་དེ་དོགས་པ་མེད་རྒྱུ། རྡོ་རིང་ལ་འཁོད་བསྡད་རྒྱུ་ཡིན་པ་སོང་ཙང་། ཨ་ནི་དེ་ཁྲི་སྲོང་ལྡེ་བཙན་རང་ལ་ཞུས་བསྡད་ཀྱི་ཡོད་པ། དེ་འདྲས་ཀྱི་ཆོས་ཀྱི་རྒྱལ་པོ་ཟེར་དུས་སྐབས་སུ། ད་དེ་ནས་བྱས་རྗེས་ང་ཚོའི་བོད་ལ་ག་རེ་ཟེར་ན་ད་རབ་བྱུང་བའི་སྡེ་བཙུགས་ཡས་དང་། བོད་ཀྱི་ག་རེ་ཟེར་ན་རིག་གཞུང་དེ་ཡང་ཁ་ཕྱོགས་གཞན་པ་ཅིག་ལ་ཁྲིད་ཅིག་ད་སངས་རྒྱས་ཆོས་ལུགས་དང་འབྲེལ་བའི་གི་ད་དེ་འདྲ་ང་རང་ཚོའི་འཛམ་བུ་གླིང་ལ་ངོམས་སུ་ཆོག་པ་ཟེར་ན་འདྲ། གོང་ས་མཆོག་གིས་ད་དུས་དང་རྣམ་པ་ཀུན་ཏུ་གསུངས་གནང་ཡ་གི་བླ་ན་མེད་པའི་རིག་གཞུང་དེ་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དུས་སྐབས་སུ་སྐུ་ལས་ཞེ་པོ་བསྐྱོན་ཅིག་དར་སྤེལ་བཏང་གནང་རྒྱུ་ཞིག་རེད་དོ། འོ་འདི་འདྲས་ཅིག་ཡིན་ས་རེད་བསམ་གྱི་འདུག།